འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་འཛིན་གྲྭ་དྲུག་པའི་སློབ་ཚན་སྐོར་ལ་ཅིག་མར་ངོ་སྤྲོད་ཞུ་ཡ་ཡིན། ད་ག་ནང་བཞིན་ད་རིང་གི་སློབ་ཚན་དེ་ང་ཚོ་ག་རེ་ཆགས་ཡོད་མེད་དེ་ཞིག་མར་ངོ་སྤྲོད་ཞུ་ན་བསམ་བྱུང་། སྤྱིར་བཏང་འཛིན་གྲྭ་དྲུག་པའི་སློབ་ཚན་དེ་ནང་ལ་སློབ་ཚན་དེ་སྡེ་ཚན་ལྔ་གི་ཁོངས་སུ་འདུག་སེ་བསྡུས་བཞག་སོང་ཙང་། སྡེ་ཚན་དང་པོ་དེ་ག་རེ་ཞུས་པ་ཡིན་ན་བསླབ་བྱའི་སྡེ་ཚན་བྱས། གཉིས་པ་བརྡ་སྤྲོད་སྡེ་ཚན། གསུམ་པ་རྩོམ་རིག་གི་སྡེ་ཚན་བྱས། བཞི་པ་དེ་ལ་ཡ་ལག་ལེན་སྡེ་ཚན། ལྔ་པ་དེ་ཞོགས་ལྡན་སྡེ་ཚན་ཞེས་བྱས་འདུག་སྡེ་ཚན་རྣམ་པ་ལྔ་འདུག་སེ་ཕྱེ་གནང་བཞག་དེ་ནང་ནས་ད་རིང་གི་ང་ཚོ་གི་སློབ་ཚན་དེ་ག་རེ་དང་འབྲེལ་བ་ཡོད་རེད་ཞུས་པ་ཡིན་ན་བསླབ་བྱའི་སྡེ་ཚན་དང་འབྲེལ་བ་ཡོད་རེད། སོང་ཙང་བསླབ་བྱའི་སྡེ་ཚན་དེ་ནང་ལ་ཆ་བཞག་པ་ཡིན་ན་སློབ་ཚན་གཉིས་ལས་མི་འདུག་ཡིན་ནའི་ད་རིང་གི་ང་ཚོ་གི་སློབ་ཚན་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་སློབ་ཚན་དང་པོ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཞེས་པ་དེ་ཆགས་བསྡད་ཡོད། བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཞེས་པའི་སློབ་ཚན་དེ་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དེ་ག་ནང་བཞིན་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་དང་། དེ་ག་ནང་བཞིན་མཁན་ཆེན་འཇིགས་མེད་ཕུན་ཚོགས་སོགས་ཁོང་རྣམ་ཚོ་གིས་བཀའ་སློབ་ཏུ་ཕྱོགས་སྒྲིག་གནང་རྒྱུ་རེད་ཤག་དེ་ནང་ལ་ཡ་བཀའ་སློབ་དེ་ག་འདྲས་ཡིན་མིན་མར་ཞིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་ཡ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་དུས་ཙམ་པ་ལ་ང་ཚོ་བོད་པ་མི་གཅིག་ཡིན་པའི་ཆ་ནས་ང་རང་ཚོ་གི་སློབ་སྦྱོང་གི་དམིགས་ཡུལ་འམ་ཁ་ཕྱོགས་དེ་ག་འདྲས་ཅིག་དགོས་ཡོད་མེད་དེའི་སྐོར་ལ་རེད་ཤག་དེ་དུས་ཙམ་པ་ལ་གཤམ་ལ་ངས་དང་པོ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་ཞིག་འདུག་དེ་ཞིག་མར་རྣམ་པ་ཚོ་ལ་ཀློག་གི་ཡིན། ང་ཚོ་བཙན་བྱོལ་བ་ཆགས་པའི་ཉི་མ་དང་པོ་དེར་མ་འོངས་པའི་བོད་སྤྱི་དོན་ནམ་བོད་མི་སྒེར་སོ་སོའི་གནས་སྟངས་གང་ཡིན་ན་ཡང་གལ་ཆེ་ཤོས་ཤེས་ཡོན་ལ་རག་ལས་ཡོད་པས། བོད་པའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོར་བརྩིས་ཏེ་དང་པོ་སློབ་གྲྭ་ཁག་བཙུགས་པ་རེད། ཤེས་ཡོན་དེ་ཡང་བོད་པའི་ཕྲུ་གུའི་ཤེས་ཡོན་ཡིན་པས། བོད་ཕྲུག་བོད་མིའི་མཚན་ཉིད་ཚང་བ་ཞིག་ཡོང་བ་ལ་ངེས་པར་དུ་བོད་པའི་ཤེས་ཡོན་ཡོད་དགོས། འདི་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་རེད། འདི་བཀའ་སློབ་འདི་ནང་ལ་ག་འདྲས་གསུང་གི་འདུག་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་བ་ཆགས་པའི་ཉི་མ་དང་པོ་དེ་ནས་ང་ཚོ་ད་1959་ལོ་ལ་ད་བོད་རང་བཙན་ཤོར་བ་རེད་བ། དེ་ནས་ཇི་ལྟར་ང་ཚོ་བཙན་བྱོལ་བ་ཆགས་པའི་ཉི་མ་དང་པོ་དེ་ནས་ཁོ་རང་ཅིག་མ་འོངས་པ་ལ་ཡ་བོད་སྤྱི་པའི་དོན་དག་ཡིན་ནའི་རེད། བོད་མི་སྒེར་སོ་སོའི་གནས་སྟངས། བོད་མི་སྒེར་སོ་སོའི་གི་གནས་སྟངས་ག་འདྲ་ཡོད་མེད་དེ། གནས་སྟངས་དེ་གའི་དེ་གང་ཡིན་ན་ཡང་གལ་ཆེ་ཤོས་དེ་གནས་སྟངས་ག་འདྲ་ཆགས་མ་ཆགས་ལབ་ཡ་དེ་ག་རེ་ལ་རག་ལས་དགོས་རེད་ཞུས་པ་ཡིན་ན་ཤེས་ཡོན་ལ་རག་ལས་ཡོད་རེད། སོང་ཙང་བོད་མིའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གལ་ཆེན་པོ་བརྩིས་ཏེ་གལ་ཆེན་པོ་ལ་ཡ་གཟིགས་བྱས་ནས་དང་པོ་སློབ་གྲྭ་ཁག་བཙུགས་པ་རེད། དང་པོ་དཔེར་ན་སློབ་གྲྭ་དང་ཤོས་དེ་ང་ཚོ་མ་སུ་རི་ལ་གོང་ས་མཆོག་གིས་བཙུགས་པ་རེད་བ། འདུག་སེ་བྱས་བྱས་སློབ་གྲྭ་དེ་དང་ཤོས་ཁོ་རང་སློབ་གྲྭ་ཁག་བཙུགས་པ་རེད། གང་ཡིན་ཞུས་ན་བོད་སྤྱི་པའི་དོན་དག་དང་བོད་མི་སྒེར་སོ་སོའི་གནས་སྟངས་ཚང་མ་དེ་ཤེས་ཡོན་ལ་རག་ལས་ཀྱི་ཡོད་པ་སོང་ཙང་དང་པོ་སློབ་གྲྭ་ཁག་བཙུགས་པ་རེད། ཤེས་ཡོན་དེ་ཡང་བོད་པའི་ཕྲུ་གུའི་ཤེས་ཡོན་ཡིན་པས། ཤེས་ཡོན་དེ་ཡང་ཅིག་སྤྱིར་བཏང་སྐབས་དེ་དུས་སྐབས་སུ་ད་རྒྱ་གར་ལ་ཐོག་མར་གོང་ས་མཆོག་དེ་དུས་སྐབས་སུ་བཙན་བྱོལ་ལ་སྐབས་དེ་དུས་རྒྱ་གར་ནང་ལ་ཡ་སློབ་གྲྭ་ཁག་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ལས་ད་གོང་ས་མཆོག་གིས་ཟུར་ལ་ཡ་འདུག་སེ་ད་ང་ཚོ་སློབ་གྲྭ་བཙུགས་ཡས་ཀྱི་རྒྱུ་མཚན་གཙོ་བོ་ག་རེ་ལབ་ན། ཅིག་ཤེས་ཡོན་དེ་ཡང་བོད་པའི་ཕྲུ་གུ་ཤེས་ཡོན་ཡིན་པ་སོང་ཙང་བོད་ཕྲུག་བོད་པའི་མཚན་ཉིད་ཚང་བ་ཞིག་ཡོང་བ་ལ། ད་བོད་པའི་སྤུ་གུ་འདི་གི་དེ་བོད་པའི་མཚན་ཉིད་ཚང་བ། བོད་པའི་མཚན་ཉིད་ཚང་བ་ཟེར་དུས་ཙམ་པ་ལ་ཡ་ཅིག་ང་ཚོ་ཅིག་ཤ་ཁྲག་རུས་གསུམ་གཅིག་པོ་བོད་པ་མ་ཡིན་པ་བྱས། དེའི་སྒང་ལ་སོ་སོའི་གི་སྐད་དང་ཡི་གེ་རིག་གཞུང་འདི་གའི་དེ་ཅིག་ཚང་མ་མཁྱེན་པ་ཡིན་ན་དེ་བོད་པའི་མཚན་ཉིད་ཚང་བ་རེད་བ། དེ་འདྲས་ཀྱི་ཅིག་མཚན་ཉིད་ཚང་བ་ཞིག་ཡོང་བ་ལ་ངེས་པར་དུ་བོད་པའི་ཤེས་ཡོན་དེ་ཡོད་དགོས་རེད་ཟེར། ད་དེ་གོང་ས་མཆོག་གི་བཀའ་སློབ་རེད། མདོར་བསྡུས་ཏེ་ཞུས་པ་ཡིན་ན་གོང་ས་མཆོག་གིས་ག་རེ་གསུང་གི་རེད་ཞུས་པ་ཡིན་ན། ང་ཚོ་ཅིག་མ་འོངས་པ་ལ་ཡ་བོད་སྤྱི་དོན་གྱི་དོན་དག་ཡིན་ནའི་ལས་རེད། བོད་མི་སྒེར་སོ་སོའི་གནས་སྟངས་དེ་ག་འདྲས་ཆགས་མ་ཆགས་དེ་གཙོ་བོ་དེ་ཤེས་ཡོན་ལ་རག་ལས་དགོས་རེད་ཟེར། སོང་ཙང་དང་པོ་ཁོ་རང་སློབ་གྲྭ་ཁག་བཙུགས་པ་རེད། དེ་ནི་སློབ་གྲྭ་ཁག་བཙུགས་ཡ་དེ་ཡང་བོད་པའི་སྤུ་གུ་འདི་གི་དེ་བོད་མི་མཚན་ཉིད་ཚང་བ་ཞིག་ཡོང་ཡའི་ཆེད་དུ་སློབ་གྲྭ་ཁག་བཙུགས་པ་རེད། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་དང་པོ་དེ་རེད་ཤག་གཉིས་པ་དེ་ལ་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གི་བཀའ་སློབ་དེ་འདུག་སེ་རེད་དོ། བོད་ཡིག་བེད་སྤྱོད་གཏོང་རྒྱུ་དེ་བོད་རྒྱ་ཆེའི་མི་མང་ལ་ཕན་ཐོགས་ཡོད་པ་དངོས་ཡོད་གནས་ཚུལ་གསལ་པོ་ཆགས་མི་འདུག་གམ། བོད་ཀྱི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གཏོང་རྒྱུའི་གནད་དོན་འདི་ནི་ཆུང་ཆུང་ཞིག་གཏན་ནས་མིན། ད་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་ག་རེ་གསུང་གི་རེད་ཞུས་པ་ཡིན་ན། བོད་ཡིག་བེད་སྤྱོད་གཏོང་རྒྱུ་དེ། ང་རང་ཚོས་བོད་ཡིག་བེད་སྤྱོད་བཏང་ཡ་ངག་ནས་ཅིག་བོད་ཡིག་བཤད་ཡ་དང་ལག་པས་བོད་ཡིག་བྲིས་ཡ་ལ་སོགས་པ་དེ་འདྲས་ཀྱི་བེད་སྤྱོད་གཏོང་རྒྱུ་དེ་བོད་རྒྱ་ཆེའི་མི་མང་ཚང་མ་ལོག་ལ་ཕན་ཐོགས་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་མི་འདུག་ཡམ། ར་དེ་དངོས་ཡོད་གནས་ཚུལ་ཅིག་མིག་མཐོང་ལག་ཟིན་དེ་འདྲ་ཆགས་མི་འདུག་བས། བོད་ཡིག་གི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གཏོང་རྒྱུའི་གནད་དོན་འདི་ནི་ཆུང་ཆུང་ཞིག་གཏན་ནས་མིན་ཟེར་དུས་ཙམ་པ་ལ་ང་རང་ཚོས་བོད་ཡིག་སྐད་ཡིག་ལ་སློབ་སྦྱོང་བྱེད་ཡ་དང་དེ་ག་ནང་བཞིན་བོད་ཡིག་དང་དེ་གི་དེ་བེད་སྤྱོད་བཏང་ཡ་དེ་དེ་འདྲ་གི་གནད་དོན་དེ་ཆུང་ཆུང་ཞིག་རྩ་བ་ཉིད་ནས་མ་རེད་དེ། ང་ཚོ་ཅིག་བོད་སྐད་སྦྱང་ཡ་དང་བོད་ཡིག་ལ་སློབ་སྦྱོང་བྱེད་ཡ་དེ་གནད་དོན་ཆུང་ཆུང་ཞིག་གལ་སྲིད་ཁྱེད་རང་དེ་འདྲ་དགོངས་ཀྱི་ཡོད་ན་ཨ་ནི་འདི་ཅིག་གནད་དོན་ཆུང་ཆུང་མ་རེད་ཟེར། འདི་གནད་དོན་ཆེན་པོ་རེད། གང་ཡིན་ཞུ་ན་འདི་གས་ནི་བོད་རྒྱ་ཆེ་མི་མང་ཚང་མ་ལོ་ལ་ཡ་ཕན་ཐོགས་ཀྱི་ཡོད་པ་དེ་ཨ་ནི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་ཟེར། སོང་ཙང་ཨ་ནི་ང་ཚོ་ཅིག་བོད་ཡིག་སྦྱང་ཡ་དང་བོད་སྐད་རྒྱག་ཡ་ལ་སོགས་པ་དེ་གས་དེ་ཨ་ནི་གལ་ཆེ་བོ་ཡིན་པ་དེ་འདུག་སེ་ད་པཎ་ཆེན་སྐུ་ཕྲེང་10པ་ཁོང་གིས་འདུག་གསུངས་འདུག་ཨ་ནི་དེ་གཤམ་ལ་ཡ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་བཀའ་སློབ་ཅིག་དེ་འདྲས་རེད་ཤག་དེང་དུས་འཛམ་གླིང་གི་ཤེས་ཡོན་དང་ཆབས་ཅིག་བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་ན་བོད་པའི་དྲི་མ་མ་ཡལ་བ་ཞིག་དང་བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད། བོད་པའི་རྣམ་པ་མ་ཡལ་བའི་ཤེས་ཡོན་ཞིག་བྱུང་བ་ཡིན་ན་བོད་ལུང་པ་ལ་ཕན་པ་ཞིག་ཡོང་གི་རེད། བོད་པའི་རྣམ་པ་ཟིན་མ་ཐུབ་པའི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས་སོ་སོ་སྒེར་པ་ཞིག་ལ་འཕྲལ་དུ་དཀའ་ངལ་ཡོང་མདོག་ཁ་པོ་མིན་ན་ཡང་། མི་ཚེ་རིང་པོ་ཞིག་ནང་བོད་པ་ཞིག་ལ་བོད་པའི་ཤེས་ཡོན་ཡོད་པ་ཞིག་ཡིན་ན་གང་ལྟར་རང་ཉིད་སེམས་སྐྱིད་པ་དང་ཏན་ཏན་བག་ཕེབས་པ་ཞིག་ཡོང་གི་རེད། ད་དེ་ནང་ལ་༸གོང་ས་མཆོག་གིས་ག་རེ་གསུང་གི་རེད་ཞུས་པ་ཡིན་ན། དེང་དུས་ཀྱི་འཛམ་གླིང་གི་ཤེས་ཡོན་དང་དེང་དུས་ཀྱི་ཨ་ནི་འཛམ་གླིང་གི་ཤེས་ཡོན་དཔེར་ན་Modern Education་ཟེར་གྱི་རེད་བ། དུས་ད་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཆབས་ཅིག་དེ་ག་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ལྷན་དུ་ཨ་ནི་ང་ཚོ་ལ་དེའི་ཐོག་ལ་ཡང་ག་རེ་དགོས་རེད་ཞུས་པ་ཡིན་ན། བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་བ་ཡིན་ན་ཟེར། ང་རང་ཚོ་བོད་སྐད་ཡིག་དང་རིག་གཞུང་དེ་གའི་དེ་དེ་འདྲ་མཁྱེན་པ་ཞིག་དེ་འདྲ་བྱུང་བ་ཡིན་ན། བོད་པའི་དྲི་མ་མ་ཡལ་བ་དང་ཟེར་ནི་ང་ཚོ་བོད་པ་ཡིན་ལབ་ཡ་དེ་ཁ་ནས་བོད་པ་ཡིན་ཟེར་བྱས་བྱས་མ་ལབ་པ་བྱས། ད་ག་ནང་བཞིན་དེ་གས་ནི་བོད་པའི་དྲི་མ་མ་ཡལ་བ་ཞིག་དང་བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད། བོད་པའི་རྣམ་པ་མ་ཡལ་བའི་ཤེས་ཡོན་ཅན་ཞིག་བྱུང་བ་ཡིན་ན་བོད་ལུང་པ་ལ་ཕན་པ་ཞིག་ཡོང་གི་རེད་ཟེར། སོང་ཙང་ཡིན་ན་ང་ཚོ་བོད་པའི་རྣམ་པ་མ་ཡལ་བ་ཟེར་དུས་ཙམ་པ་ལ་ཡ་སོ་སོའི་སྐད་དང་རིག་གཞུང་དེ་འདྲ་མཁྱེན་པའི་ཐོག་ནས་དེ་འདྲའི་གི་ཨ་ནི་ཤེས་ཡོན་ཡོད་པ་ཞིག་དེ་འདྲ་བྱུང་བ་ཡིན་ན་ནི་བོད་ལུང་པ་ལ་ཕན་གི་རེད། ང་ཚོ་བོད་རྒྱལ་ཁབ་ལ་ཡིན་ནའི་ལས་རེད། དེ་འདྲའི་གི་ཨ་ནི་ཅིག་ཕན་གི་རེད། ཕན་པ་ཏན་ཏན་ཡོང་གི་རེད། བོད་པའི་རྣམ་པ་ཟིན་མ་ཐུབ་པའི། ད་བོད་པའི་རྣམ་པ་ཟིན་མ་ཐུབ་པའི་ཟེར་དུས་ཙམ་ལ་ང་ཚོ་ད་བོད་པ་ཡིན་ཟེར་བྱས་བྱས་ཁ་ནས་འདུག་ལབ་པ་ཙམ་ཅིག་གིས་ཨ་ནི་ང་ཚོ་སྐད་དང་རིག་གཞུང་ག་གེ་མ་ཤེས་པའི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་ཞིག་གིས་ང་རང་ཚོ་ལ་ཡ་དེང་སང་གི་ཨ་ནི་ཅིག་Modern Education་ཟེར་གྱི་རེད་བ། དེ་འདྲས་ཅིག་ཡོད་པ་ཙམ་གྱིས་ཨ་ནི་སོ་སོ་སྒེར་པ་ཞིག་ལ་སོ་སོ་མི་སྒེར་པ་ཞིག་ལ་ཨ་ནི་འཕྲལ་དུ་དཀའ་ངལ་ཡོང་མདོག་ཁ་པོ་མ་རེད། འཕྲལ་དུ་ཟེར་དུས་ཙམ་པ་ལ་གནས་སྐབས་ཀྱི་ཨ་ནི་ང་ཚོ་ཅིག་བོད་ཀྱི་ཅིག་ད་སྐད་དང་རིག་གཞུང་ག་གེ་མ་མཁྱེན་པ་ཡིན་ནའི་ལས་ཨ་ནི་རྒྱལ་ཁབ་གཞན་གྱི་སྐད་དང་རིག་གཞུང་དེ་འདྲ་སྦྱངས་ནས་ནི་ཅིག་དེང་དུས་ཀྱི་སློབ་སྦྱོང་སྦྱངས་པ་ཡིན་ན་ཁྱེད་རང་ལ་གནས་སྐབས་ཙམ་གྱི་ཅིག་འཚོ་བའི་ཐོག་ནས་རེད། དཔལ་འབྱོར་ཐོག་ནས་རེད། དེ་འདྲ་གི་དཀའ་ངལ་ཅིག་ཁྱེད་རང་ལ་ཡོང་མདོག་ཁ་པོ་མ་རེད། ཡིན་ན་ཡང་མི་ཚེ་རིང་པོ་ཞིག་ད་ཅིག་མི་ཚེ་རིང་པོ་ཞིག་སོ་སོ་ཅིག་ལོ་70 80་དེ་འདྲས་ཅིག་བསྡད་དགོས་ཡོད་ན་ཨ་ནི་སྐབས་དེ་དུས་སྐབས་སུ་ཨ་ནི་བོད་པ་ཞིག་ལ་བོད་པའི་ཤེས་ཡོན་ཡོད་པ་ཞིག་ཡིན་ན་སྐབས་དེ་དུས་སྐབས་སུ་ད་ཁྱེད་རང་ལ་ཡ་ཅིག་སོ་སོ་བོད་པ་ཅིག་ཡིན་དུས་ཙམ་པ་ལ་ཡ་སོ་སོའི་བོད་པའི་ཤེས་ཡོན་ཟེར་དུས་ཙམ་པ་ལ་སྐད་དང་རིག་གཞུང་རེད། ད་ག་ནང་བཞིན་ནང་ཆོས་རེད། དེ་གའི་དེ་ཚང་མ་ཨ་ནི་ཅིག་ཡོད་པ་ཡིན་ན་གང་ལྟར་རང་ཉིད་སེམས་སྐྱིད་པ་ཞིག་དང་གང་ལྟར་ཨ་ནི་སོ་སོ་སེམས་པ་སྐྱིད་པོ་ཏན་ཏན་ཞིག་ཡོང་གི་རེད། ད་ག་ནང་བཞིན་ཏན་ཏན་བག་ཕེབས་པ་ཞིག་ཡོང་གི་རེད། སོ་སོ་གི་མི་ཚེ་ནང་ལ་ཡ་ཞི་བདེ་བག་ཕེབས་པ་དེ་འདྲས་ཞིག་ཡོང་གི་རེད། དེ་དུས་ཙམ་པ་ལ་དེ་ནང་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན་གཙོ་བོ་ཨ་ནི་ང་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་ཨ་ནི་ང་ཚོ་སོ་སོའི་གི་སྐད་དང་རིག་གཞུང་དེ་ཡང་ཨ་ནི་མཁྱེན་ཡ་དེ་གལ་ཆེན་པོ་རེད་འདུག་ད་འདུག་གསུང་གི་འདུག་གོང་ས་མཆོག་གིས། དེ་གཤམ་ལ་ཡ་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ཡང་བཀའ་སློབ་ཅིག་འདུག་ཕེབས་ཤག་ང་རང་གིས་རྒྱ་སྐད་ཤེས་པ་དེ་ང་རང་གི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་པ་ཡིན་ན་ཡང་ངོ་ཚ་དགོས་དོན་མེད། འོན་ཀྱང་གལ་སྲིད་ང་རང་གིས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་དེ་ནི་ང་རང་གི་ཞབས་འདྲེན་ཡིན་པས་ངོ་ཚ་དགོས་པ་ཞིག་རེད། ད་དེ་ནང་ལ་པཎ་ཆེན་རིན་པོ་ཆེ་ག་རེ་གསུང་གི་རེད་ཞུས་པ་ཡིན་ན། ད་ང་རང་གི་རྒྱ་སྐད་ཤེས་པ་དེ་ཨ་ནི་ང་རང་རང་གི་འཇོན་ཐང་དང་ཡོན་ཏན་རེད། སོ་སོ་གི་འཇོན་བཞག་ཡོད་རེད་ལ་ཡོན་ཏན་ཡང་རེད། གལ་སྲིད་ངས་མ་ཤེས་པ་གལ་སྲིད་ད་ངས་རྒྱ་སྐད་དང་ག་རེ་ཡིན་ནའི་སྐད་རིགས་གཞན་པ་དེ་འདྲ་མ་ཤེས་པ་ཡིན་ན་ངོ་ཚ་དགོས་དོན་མེད། ང་ངོ་ཚ་དགོས་ཡ་ག་གེ་མེད། གལ་སྲིད་ད་འོན་ཀྱང་གལ་སྲིད་ང་རང་གི་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ད་ངས་ད་ཅིག་ག་བོད་སྐད་དང་བོད་ཡིག་འདི་གའི་དེ་མ་ཤེས་པ་ཡིན་ན་དེ་ནི་ང་རང་གི་ཞབས་འདྲེན་རེད། དེ་འདྲའི་བསམ་པ་དེ་ནི་དངོས་གནས་ངོ་ཚ་དགོས་ཡ་ཞིག་རེད། དེ་འདྲའི་བསམ་པ་ལ་ད་པཎ་ཆེན་རིན་པོ་ཆེ་རྡོག་རྡོག་ག་རེ་གསུང་གི་རེད་ཞུས་པ་ཡིན་ན་ང་ཚོ་ ང་ཚོ་གིས་ཨ་ནི་སོ་སོ་གི་སྐད་ཡིག་མཁྱེན་པའི་ཐོག་ནས་མི་གཞན་པ་གི་སྐད་ཡིག་ཤེས་པ་ཡིན་ན་དེ་ཨ་ནི་ང་ཚོ་གི་ཡོན་ཏན་རེད་ལ་སློབ་སྦྱོང་རེད། དེ་ང་ཚོའི་འཇོན་ཐང་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འཇོན་ཐང་དེ་རེད་དེ། ཡིན་ནའི་ལས་ད་གལ་སྲིད་མ་ཤེས་པ་ཡིན་ནའི་ཁ་ཁ་ཅིག་ངོ་ཚ་དགོས་ཡ་དང་ངོ་གནོང་དགོས་ཡ་ཁ་ཁ་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་ངོ་ཚ་དགོས་ཡ་དེ་ག་རེ་རེད་ལབ་ན། ང་ཚོ་སོ་སོ་གི་སྐད་དང་ཡི་གེ་མ་ཤེས་པ་ཡིན་ན་དེ་དངོས་གནས་ང་ཚོ་ངོ་ཚ་དགོས་ཡ་རེད། དེ་ཨ་ནི་པཎ་ཆེན་སྐུ་ཕྲེང་10པ་གིས་འདུག་བཀའ་སློབ་ཕེབས་ཤག་གཤམ་ལ་ཡ་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་བཀའ་སློབ་འདུག་ཕེབས་ཤག་བོད་ཀྱི་ཕ་སྐད་ཤེས་པ་གཞི་བཞག་གིས། སྐད་རིགས་གཞན་ཤེས་ན་ཡོན་ཏན་ཡིན་གྱི། བོད་མིས་བོད་སྐད་མི་ཤེས་ཤིང་སྐད་རིགས་གཞན་ཞིག་སྨྲ་དགོས་བྱས་ན་ཁྲེལ་དགོད་བྱེད་མཁན་མ་གཏོགས་བསྔགས་བརྗོད་བྱེད་མཁན་ཞིག་འཛམ་གླིང་ཁྱོན་ན་ཡོད་ཚོད་མི་འདུག་པའི་ཕྱིར་རོ། དེ་དུས་ཙམ་པ་ལ། མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ག་རེ་གསུང་གི་རེད་ཞུས་པ་ཡིན་ན། བོད་ཀྱི་ཕ་སྐད་ཤེས་པ་གཞི་བཞག་གིས། ད་ང་ཚོ་སོ་སོ་གི་སྐད་ཤེས་པའི་ཐོག་ནས་དེའི་སྒང་ལ་ཡ་སྐད་རིགས་གཞན་ཞིག་ང་ཚོ་ཤེས་པ་ཡིན་ན་དེ་ང་ཚོ་གི་ཡོན་ཏན་རེད། བོད་མིས་བོད་སྐད་མི་ཤེས་ཤིང་། ད་ང་ཚོ་སོ་སོ་ཤ་ཁྲག་རུས་གསུམ་གྱི་ང་ཚོ་བོད་པ་རེད་དེ། ཡིན་ནའི་ལས་ང་ཚོ་སོ་སོ་ཡི་བོད་སྐད་ངག་ནས་མར་ཅིག་བཀའ་མོལ་གནང་དུས་སྐབས་སུ་བོད་སྐད་དེ་འདྲ་མ་ཤེས་པ་བྱས། དེའི་སྒང་ལ་ཡ་ཨ་ནི་ང་ཚོ་སྐད་རིགས་གཞན་པ་ཤེས་ཀྱི་ཡོད་མདོག་མདོག་བྱས། ཨ་ནི་སྐད་རིགས་གཞན་པ་ག་ཚོད་ང་ཚོ་སྨྲ་ཁུལ་ལམ་བཤད་ཁུལ་བྱས་པ་ཡིན་ན་ཡང་། དེའི་གི་ཨ་ནི་མི་གི་ལྟ་སྟངས་ལ་ཅིག་ཁྲེལ་དགོད་བྱེད་མཁན་མ་གཏོགས། ཅིག་མི་གིས་མཐོང་བ་ཡིན་ན་ཡང་དེ་ལ་ཨ་ནི་ཁྲེལ་དགོད་ཟེར་དུས་ཙམ་པ་ལ་ཅིག་ང་ཚོ་ཕར་ཕྱོགས་ངོས་དེ་ལ་ཅིག་འཕྱ་ལད་ཀྱི་ཅིག་གད་མོ་ཤོར་སྟངས་ཅིག་ཡོད་རེད་བ། དེ་འདྲས་ཀྱི་ཁྲེལ་དགོད་བྱེད་མཁན་མ་གཏོགས། ཨ་ནི་བསྔགས་བརྗོད་བྱེད་མཁན་ཟེར་དུས་ཙམ་པ་ལ་ཡ་བསྟོད་ར་བཏང་མཁན། ཨོ་ད་ཁོ་རང་སྐད་མ་ཤེས་ནས་ད་རྒྱལ་ཁབ་གཞན་གྱི་སྐད་ཤེས་ཀྱི་འདུག་བ་ཟེར་བྱས། ཨ་ནི་དེ་འདྲས་ཟེར་བསྟོད་ར་བཏང་མཁན་དེ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡོད་ཚོད་མི་འདུག་འཛམ་གླིང་ཁྱོན་ཡོངས་ལ་དེ་འདྲས་ཅིག་ཡོད་མ་རེད་ཟེར་ཡ། ཡོད་སྲིད་ཀྱི་མ་རེད་ཟེར། དེ་ཡིན་དུས་ཙམ་པ་ལ་ཡ། དོན་དུ་མཁན་ཆེན་འཇིགས་མེད་ཕུན་ཚོགས་ག་རེ་གསུང་གི་རེད་ཞུས་པ་ཡིན་ན། ང་ཚོས་ཨ་ནི་སོ་སོ་སྐད་ཡིག་ཤེས་པའི་ཐོག་ནས་ཨ་ནི་མི་གཞན་གྱི་སྐད་ཡིག་ཤེས་ན་ཡག་པོ་རེད། ཡིན་ན་ཡང་ང་ཚོ་སོ་སོ་གི་སྐད་ཡིག་དེ་མ་ཤེས་བྱས་ཨ་ནི་མི་གཞན་པ་གི་སྐད་ཡིག་ག་ཚོད་ཤེས་པ་ཡིན་ན། དེ་ཨ་ནི་སུ་གིས་བལྟས་པ་ཡིན་ནའི་ཅིག་དེ་ལ་ཡ་ཁྲེལ་དགོད་བྱེད་ཡ་དང་འཕྱ་ལད་འབོད་ཡ་དང་ཅིག་བསྟོད་ར་མི་བཏང་ཡ་དེ་ཨ་ནི་དེ་འཛམ་གླིང་ཁྱོན་ཡོངས་ལ་དེ་འདྲས་རེད། འགྲོ་སྟངས་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ། གཤམ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཅིག་འདུག་ཟེར་ཤག་བོད་པ་ཡིན་པ་གང་ཞིག་ལ་བོད་པའི་ཤེས་ཡོན་མེད་ན། གང་འཚམ་ནས་ཕོ་རོག་དཀར་པོ་ལྟ་བུར་ཆགས་ཏེ། སྤྱི་ཚོགས་གང་དུ་བསྡད་ཀྱང་བོད་པའི་ཤ་ཁྲག་ནས་གྲུབ་པའི་ལུས་ནས་བརྗེད་ཐབས་མེད། ནམ་ཞིག་སོ་སོའི་སེམས་ནང་ང་གང་ནས་ཡིན་ནམ། ངའི་ཕ་མ་ཚོ་གང་ནས་ཡིན་ནམ་སྙམ་པའི་བསམ་བློ་འཁོར་ཡོང་དུས། རང་ཉིད་བོད་པ་ཡིན་ན་ཡང་། རང་ཉིད་ཀྱི་སྤྱོད་ཚུལ་ལ་ལྟ་སྐབས་བོད་པའི་དྲི་མ་མེད་པ་ཆགས་པ་མཐོང་ཡོང་དུས། རང་ཉིད་སྐྱིད་རྒྱུ་གང་ཡང་མེད། ད་དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་རེད་ཞུས་པ་ཡིན་ན། ང་ཚོ་བོད་པ་ཡིན་པ་གང་ཞིག་ལ་ནི་ང་ཚོ་བོད་པའི་ཤེས་ཡོན་མེད་པ་ཡིན་ན། དོན་དུ་ང་ཚོ་སྐད་དང་རིག་གཞུང་ག་གེ་མ་མཁྱེན་པ་ཡིན་ན། གང་འཚམ་ནས་ནི་ང་ཚོ་ག་རེ་ཆགས་འདུག་རེད་ཞུས་པ་ཡིན་ན། ཕོ་རོག་དཀར་པོ། ཕོ་རོག་དཀར་པོ་ལབ་དུས་ཙམ་ལ་སྤྱིར་བཏང་ཕོ་རོག་དེ་ཚོན་མདོག་ཁོ་རང་གི་མདོག་ནག་པོ་རེད་དེ། ཡིན་ན་ཡང་ཕོ་རོག་མང་པོ། ཕོ་རོག་གང་ག་ལོ་ནག་པོ་ཡིན་དུས་ཙམ་ལ་སོ་སོ་དཀྱིལ་མ་ལ་ཕོ་རོག་དཀར་པོ། ཚོན་མདོག་དཀར་པོ་ཞིག་ཆགས་པ་ཡིན་ན་ཨ་ནི་ཅིག་ཁྱད་མཚར་པོ་ཅིག་ཡོད་རེད་བ། སོང་ཙང་དེ་ནང་བཞིན་ང་ཚོ་ཆགས་ཀྱི་རེད། སྤྱི་ཚོགས་གང་དུ་བསྡད་ཀྱང་ང་ཚོ་སྤྱི་ཚོགས་ག་བ་ཡིན་ནའི། སྤྱི་ཚོགས་ཟེར་དུས་ཙམ་པ་ལ་སོ་སའི་ཊི་ཟེར་བ་རེད་བ། སོང་ཙང་སྤྱི་ཚོགས་ག་བ་བསྡད་པ་ཡིན་ནའི་ཨ་ནི་ང་ཚོ་གིས་སོ་སོའི་བོད་པའི་ཤ་ཁྲག་ནས་གྲུབ་པའི་ལུས་ནས་བརྗེད་ཐབས་མེད། ང་ཚོ་དབྱིན་ཇི་གི་སྤྱི་ཚོགས་དང་ད་ག་ནང་བཞིན་རྒྱ་མི་གི་སྤྱི་ཚོགས། སྤྱི་ཚོགས་ག་བ་ནང་ལ་བསྡད་པ་ཡིན་ན་ཡང་ང་ཚོ་སོ་སོ་གི་ལུས་ཀྱི་ཤ་དང་ཁྲག་དང་རུས་པ་འདི་གའི་སྟེང་ནས་ང་ཚོ་ཅིག་བོད་པ་རང་ཡིན་དུས་ཙམ་པ་ལ་ཡང་ང་ཚོ་གི་གཟུགས་པོ་ནི་བརྗེད་ཐབས་ཡོད་མ་རེད། བརྗེ་པོ་ལོག་ཡ་ག་གེ་ཡོད་མ་རེད། སོང་ཙང་ནམ་ཞིག་སོ་སོའི་སེམས་ནང་ང་གང་ནས་ཡིན་ནམ། དུས་ནམ་ཞིག་ལ་ཨ་ནི་སོ་སོས་སོ་སོ་ལ་ཡ་ཅིག་འདུག་བསམ་བློ་དེ་འདྲའི་འཁོར་བྱས། ཨོ་ད་ང་ག་བ་ནས་རེད། ངའི་ཕ་མ་ཚོ་ག་བ་ནས་ཡིན་ནམ་བསམ་ནས་སྐབས་དེ་དུས་སྐབས་སུ་དེ་འདྲའི་གི་ཁྱེད་རང་ལ་དུས་ནམ་ཞིག་དེ་འདྲའི་གི་ཨ་ནི་བསམ་བློ་ཅིག་འཁོར་བ་ཡིན་ན། སྐབས་དེ་དུས་སྐབས་སུ་ཨ་ནི་རང་ཉིད་བོད་པ་ཡིན་ན་ཡང་སྐབས་དེ་དུས་སྐབས་སུ་ཨོ་ད་ང་ཆེན་ད་ང་བོད་པ་རེད་འདུག་བ་བསམ་ནས་དེ་འདྲའི་གི་ཨ་ནི་ཅིག་བོད་པ་ཡིན་ན་ཡང་རང་ཉིད་ཀྱི་སྤྱོད་ཚུལ་ལ་ལྟ་སྐབས་སུ་ཁྱེད་རང་རང་གི་སོ་སོ་གི་ཀུན་སྤྱོད་སྤྱོད་པ་འཁྱེར་སྟངས་ལ་ལྟ་ཡོང་དུས་ཙམ་པ་ལ་བོད་པའི་དྲི་མ་མེད་པ་ཆགས་ཡོད་པ་མཐོང་དུས། སོ་སོ་ལ་ཡང་བོད་པའི་དྲི་མ་ཙམ་ཡང་མེད་པ་ཅིག་སོ་སོ་མཐོང་ཡོང་དུས་སྐབས་སུ་ཨ་ནི་རང་ཉིད་སྐྱིད་རྒྱུ་གང་ཡང་མེད། སྐབས་དེ་དུས་སྐབས་སུ་ཨ་ནི་སོ་སོའི་སེམས་པ་སྐྱིད་པོ་ཆགས་ཡ་དང་དེ་འདྲ་གི་ཅིག་སྐྱིད་པོ་ཡོད་པའི་ཚོར་སྣང་ཅིག་ག་གེ་ཡོད་མ་རེད། དོན་དུ་ང་ཚོ་སྤྱི་ཚོགས་ག་བ་བསྡད་པ་ཡིན་ན་ཡང་རེད། ཨ་ནི་ང་ཚོ་གི་གཟུགས་པོ་དེ་ཅིག་ཤ་ཁྲག་རུས་གསུམ་དེ་ནི་ང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་ལ་དེ་བརྗེ་པོ་ལོག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ ཉི་མ་ཞིག་ཁྱེད་རང་སོ་སོ་རང་ལ་ཅིག་དེ་འདྲ་གི་བསམ་བློ་ཅིག་འཁོར་བྱས། ཨོ་ང་ག་བ་ནས་ཡིན་ན། ངའི་ཕ་མ་ཚོ་ག་བ་ནས་ཡིན་ན་བསམ་བློ་བཏང་། སྐབས་དེ་དུས་སྐབས་སུ་ཨོ་སོ་སོ་བོད་པ་རེད་འདུག་བ་བསམ། ད་ནང་བཞིན་བོད་པ་རེད་འདུག་བསམ་དུས་ཙམ་པ་ལ་ཡ་ཅིག་ང་ཚོ་ལ་སོ་སོ་གི་སྤྱོད་པ་རེད། ལྟ་བ་རེད། བདེ་སྐྱིད་དེ་ཚང་མ་རྦད་དེ་འགྱུར་བྱས་ནས་ཅིག་བོད་པའི་དྲི་མ་ཙམ་ཡང་མེད་དུས་ཙམ་པ་ལ་སྐབས་དེ་དུས་སྐབས་སུ་ཨ་ནི་སོ་སོ་སོ་ལ་སེམས་ནང་ལ་ཡ་སེམས་སྐྱིད་པོ་མ་ཆགས་པ་ཏན་ཏན་དེ་འདྲ་བྱུང་གི་རེད་ཟེར་གྱི་རེད། ཨ་ནི་གཤམ་ལ་ཡ་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་གི་བཀའ་སློབ་ཅིག་མཐའ་མ་དེ་འདུག་ཟེར་ཤག་ཁྱོད་ཚོས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། ཁྱོད་ཚོས་བོད་ལྭ་གྱོན་པར་ངོ་ཚ་ན་དེ་ཡང་མ་གྱོན་ན་ཆོག་འོན་ཀྱང་ཁྱོད་ཚོའི་ཤ་དང་རུས་པ་ཇི་ལྟར་བྱ་རྒྱུ་ཡིན་ནམ་ཟེར། ད་འདི་ག་རེ་གསུང་གི་རེད་ཞུས་པ་ན། ཨ་ནི་ཁྱེད་རང་ཚོ་གིས་ད་བོད་སྐད་བཤད་ཡ་ངོ་ཚ་གི་འདུག་ན་ཨ་ནི་ཁྱེད་རང་མ་བཤད་ན་འགྲིག་རེད། རེད་བ། ད་ནང་བཞིན་ཁྱེད་རང་ཚོའི་བོད་ལྭ་བོད་པའི་ཕྱུ་པ་བོད་ལྭ་ཟེར་དུས་ཙམ་པ་ལ་བོད་པའི་དུག་ལོག་ཟེར་ར། ང་རང་ཚོ་གི་བོད་པའི་ཕྱུ་པ་འདི་གི་དེ་གྱོན་ཡ་ངོ་ཚ་གི་འདུག་ན་དེ་ཡང་མ་གྱོན་ན་ཆོག་ཆོག་ལབ་དུས་ཙམ་པ་ལ་མ་གྱོན་ན་འགྲིག་གི་རེད། དོན་དུ་ཁྱེད་རང་བོད་སྐད་བཤད་ཡ་ངོ་བོད་སྐད་རྒྱག་ཡ་ངོ་ཚ་གི་འདུག་ན་ཁྱེད་རང་བོད་སྐད་མ་རྒྱག་ན་ཡང་འགྲིག་གི་རེད། ད་ནང་བཞིན་ཁྱེད་རང་བོད་ལྭ་གྱོན་ཡ་ངོ་ཚ་གི་འདུག་ན་ནི་མ་གྱོན་ན་ཡང་འགྲིག་གི་རེད། འོན་ཀྱང་ཡིན་ན་ཡང་ཁྱེད་རང་ཚོ་གི་ནི་ཤ་དང་རུས་པ་དེ་ཇི་ལྟར་བྱ་རྒྱུ་ཡིན། ཡིན་ན་ཁྱེད་རང་གི་ཤ་ཁྲག་ལས་གྲུབ་པའི་གཟུགས་པོ་ཅིག་ཡོད་རེད་བ། དེ་ནི་ཁྱེད་རང་ཚོ་ག་འདྲས་བྱེད་ཡ་ཡིན་པ། དོན་དུ་ག་རེ་ལབ་དགོས་ལབ་ན་ཕྱི་ལོགས་ནས་ཁྱེད་རང་ཅིག་བོད་སྐད་རྒྱག་ན་ངོ་ཚ་གི་འདུག་ན་མ་རྒྱག་ན་འགྲིག་གི་རེད། ཁྱེད་རང་བོད་པའི་ཕྱུ་པ་གྱོན་ཡ་ངོ་ཚ་གི་འདུག་ན་མ་གྱོན་ན་འགྲིག་གི་རེད། མ་གྱོན་ན་འགྲིག་གི་རེད། ཡིན་ནའི་ལས་ཁྱེད་རང་གི་གཟུགས་པོ་དེ་ཤ་ཁྲག་རུས་གསུམ་དེ་ནི་བོད་པ་ཡིན་དུས་ཙམ་པ་ལ་འདི་ག་རེ་བྱེད་ཡ་ཡིན་པ། འདི་ནི་བརྗེ་པོ་ལོག་ཡ་ནི་ཡོད་མ་རེད་བ། དེ་ནི་ང་ཚོ་ངོ་ཚ་གི་འདུག་ཟེར་བྱས་བྱས་ང་ཚོ་སོ་སོ་ཅིག་ངའི་ཤ་ཁྲག་རུས་པ་རུས་གསུམ་དེ་ནི་བརྗེ་པོ་ལོག་ཡ་ཡིན་ལ་བརྗེ་པོ་ལོག་ཡ་ཟེར་ག་གེ་ཡོད་མ་རེད་བ། སོང་ཙང་འདི་ག་རེ་བྱེད་ཡ་ཡིན་པ། འདི་ནི་བོད་པ་རེད་བ། ཤ་ཁྲག་རུས་གསུམ་དེ་ང་ཚོ་བོད་པ་རང་ཡིན་དུས་ཙམ་པ་ལ་ཡ། འདི་ག་འདྲས་བྱེད་ཡ་ཡིན་པ་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ། དོན་དུ་མདོར་བསྡུས་ཏེ་ཞུས་པ་ཡིན་ན་གོང་གི་བཀའ་སློབ་ཚང་མ་ནང་ལ་གཟིགས་པ་ཡིན་ན། ག་རེ་གསུང་གི་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་སོ་སོ་ཡི་སྐད་དང་རིག་གཞུང་དེ་ཨ་ནི་ང་ཚོ་མཁྱེན་ཡ་ཧ་ཅང་གི་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པ་དེ་ག་འདྲས་མཚོན་གྱི་རེད་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དང་པོ་ཁོ་རང་རྒྱ་གར་ལ་བཙན་བྱོལ་ལ་ཕེབས་དུས་ཙམ་པ་ལ་སློབ་གྲྭ་བཙུགས་པ་རེད། སློབ་གྲྭ་བཙུགས་ཡ་དེ་རྒྱུ་མཚན་ག་རེ་ལབ་ན། ང་ཚོ་བོད་པའི་སྤུ་གུ་དེ་ཚོ་དེ་ཨ་ནི་བོད་པའི་མཚན་ཉིད་ཚང་བ་ཅིག་ཡོང་བ་ཡིན་ན། ཨ་ནི་དེ་གས་ཨ་ནི་མ་འོངས་པ་བོད་རྒྱལ་ཁབ་ལ་ཕན་ཐོགས་ཀྱི་རེད། དེ་འདོད་བསམ། ད་ལྟ་ཡིན་ནའི་ལས་ཨ་ནི་རྟག་པར་གོང་ས་མཆོག་གིས་དེ་འདྲས་ད་བོད་ཡིག་སྦྱང་དགོས་རེད། བོད་ཡིག་སྦྱང་དགོས་རེད་ཟེར་བྱས་བཀའ་སློབ་རྟག་པར་བཀའ་སློབ་དེ་འདྲས་ཕེབས་ཀྱི་འདུག་ཨ། སོང་ཙང་ད་ང་ཚོ་གིས་སོ་སོ་གི་སྐད་ཡིག་ཤེས་པའི་ཐོག་ནས་དེའི་ཐོག་ལ་ང་ཚོ་དེང་སང་གི་དེང་དུས་ཀྱི་ཤེས་ཡོན་ག་རེ་ཤེས་པ་ཡིན་ན། དེ་ཡིན་ན་ང་ཚོ་གི་སོ་སོ་གི་སྤོབས་པ་དང་འཇོན་ཐང་དང་ནུས་པ་རེད་དེ། ཡིན་ནའི་ལས་ད་ང་ཚོ་སོ་སོ་གི་སྐད་ཡིག་ག་གེ་མ་ཤེས་པའི་ཐོག་ནས་ང་ཚོ་ཕྱི་རྒྱལ་གྱི་སྐད་རེད། རྒྱལ་ཁབ་ག་རེ་ཡི་སྐད་ཤེས་པ་ཡིན་ན་ཡང་། དེ་གས་ནི་ང་ཚོ་སོ་སོ་ཞེ་པོ་འཇོན་ཡོད་བསམ་ཡ་དེ་ག་གེ་ཡོད་མ་རེད། དེ་འདོད་བསམ་པ་ལ་ཡ། ད་རིང་གི་ང་ཚོ་གི་སློབ་སྦྱོང་གི་དམིགས་ཡུལ་དེ་གཙོ་བོ་ག་རེ་སེམས་དགོས་རེད་ལབ་ན། སོ་སོ་གི་སྐད་ཡིག་ཤེས་པའི་ཐོག་ནས་ཨ་ནི་ང་ཚོ་སྐད་ཡིག་གཞན་པ་ཡིན་ནའི་རེད། རིག་གཞུང་གཞན་པ་ཡིན་ནའི་རེད། ཤེས་ཡོན་ག་རེ་ཡིན་ན་ཡང་ཨ་ནི་དེ་སྦྱང་ཡ་གལ་ཆེན་པོ་རེད་གསུངས་འདུག་ཟེར་བཞག་ལ་ཟེར།